ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2150རབ་གནས་ཆུ་ཡོས་ལོའི་བོད་ཟླ་དྲུག་པ་ཆུ་སྟོད་ཟླ་བའི་ཚེས་པ་24དང་། ཕྱི་ལོ་2023ལོའི་ཟླ་བ་8པའི་ཚེས་10རེས་གཟའ་ཕུར་བུ་རེད། རེས་གཟའ་ཕུར་བུའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། རྩོམ་པ་པོ་འདི་ལྷ་ལྡན་ལགས་རྒྱ་ནག་གཞུང་གི་བཙོན་ཁང་དུ་ལོ་4ཡི་བཙོན་འཇུག་རྗེས་གློད་གྲོལ་ཐོབ་པའི་གནས་ཚུལ་ཐོན་པའི་སྐོར་དང་། རྒྱ་གར་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་མཆོག་གིས་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་སྦྲེལ་པོ་མཆོག་གིས་གཙོས་པའི་སྤྱི་འཐུས་རྣམས་ལ་ཇ་སྟོན་ཞིག་གོ་སྒྲིག་གནང་བའི་སྐོར། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནས་ཞི་ཅིན་ཕིང་གིས་འདས་པའི་ལོ་10འི་ནང་བོད་ཐོག་དམ་དྲག་ཇེ་ཆེར་བཏང་བའི་སྙན་ཐོ་འདོན་སྤེལ་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། རྩོམ་པ་པོ་བློ་བཟང་ལྷུན་གྲུབ་བམ་སྨྱུག་མིང་ལ་འདི་ལྷ་ལྡན་ཞུ་བ་ཁོང་རྒྱ་ནག་གཞུང་གི་བཙོན་ཁང་དུ་ལོ་4ཡི་བཙོན་འཇུག་དུས་ཡུན་ཚང་ནས་བཙོན་གྲོལ་ཐོབ་པའི་གནས་ཚུལ་ཐོན་འདུག་གསར་འགྱུར་བརྒྱུད་ལམ་ཁག་གི་ནང་ལ་གནས་ཚུལ་ཐོན་པར་གཞིགས་ན། ཟླ་བ་འདིའི་ཚེས་ཤར་ལ་བོད་མིའི་རྩོམ་པ་པོ་འདི་ལྷ་ལྡན་ལགས་བཙོན་གྲོལ་ཐོབ་སྟེ་ཕྱིར་རང་ཁྱིམ་དུ་བདེ་འབྱོར་བྱུང་ཡོད་པ་ལས། ཁོང་གི་སྐུ་གཟུགས་གནས་སྟངས་གཙོས་པའི་ཞིབ་ཕྲའི་གནས་ཚུལ་ཁག་ཤེས་རྟོགས་མེད་པར་གྱུར་བ་དང་། རྒྱ་ནག་གཞུང་གིས་མུ་མཐུད་ཁོང་གི་འགྲོ་འདུག་གནས་སྟངས་ལ་དམ་དྲག་བྱེད་བཞིན་ཡོད་པ་རེད་འདུག་སྤྱིར་རྩོམ་པ་པོ་འདི་ལྷ་ལྡན་ལགས་རྒྱ་ནག་གཞུང་གིས་ཕྱི་ལོ་2019ལོའི་ཟླ་བ་6པའི་ནང་ཁོང་གི་རྩོམ་བྲིས་པ་ཁག་གིས་རྒྱལ་ཁབ་ལ་ངོ་ལོག་དང་སྤྱི་ཚོགས་ཟིང་སློང་བྱེད་ཀྱི་ཡོད་ལུགས་ཉེས་འཛུགས་བྱས་ཏེ། འཛིན་བཟུང་གིས་ལོ་2རིང་བཀག་ཉར་འོག་བཞག་པ་དང་། ཕྱི་ལོ་2021ལོར་ཁྲིམས་ལུགས་བརྒྱུད་རིམ་གང་ཡང་མེད་པར་ལོ་4ཡི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཐབས་ཇུས་དང་བོད་དོན་ཞུ་སྐུལ་གྱི་ལས་དོན་གནང་ཕྱོགས་ཀྱི་ཚོགས་འདུའི་ཉིན་གཉིས་པའི་ཕྱི་དྲོར། རྒྱ་གར་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་སུ་ཇིད་ཀུ་མར་མཆོག་གིས་ཁོང་གི་གཟིམ་ཤག་ཏུ་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་། དཔལ་ལྡན་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་གིས་གཙོས་པའི་བོད་མི་མང་སྤྱི་འཐུས་རྣམས་ལ་ཇ་སྟོན་ཞིག་གོ་སྒྲིག་གནང་འདུག་འདུ་འཛོམས་དེའི་ཐོག་ལ་རྒྱ་གར་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཨ་ཤོག་བཱཇ་པཱི་མཆོག་དང་། གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཨ་ནིལ་ཧེག་ཌེ་མཆོག་ཕེབས་བཞུགས་གནང་འདུག་མཇལ་མོལ་སྐབས་ལ་ཕན་ཚུན་བར་ལ་གནད་དོན་འདྲ་མིན་ཐོག་ལ་བཀའ་བསྡུར་གནང་ཡོད་པ་རེད་འདུག་སྤྱིར་རྒྱལ་ས་ལྡི་ལིར་འཚོགས་བཞིན་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཐབས་ཇུས་ཚོགས་འདུ་ཐེངས་གསུམ་པ་དེ་བཞིན་གཟའ་འཁོར་འདིའི་རེས་གཟའ་ཟླ་བ་ནས་དབུ་འཛུགས་ཀྱིས་མུ་མཐུད་སང་ཉིན་རེས་གཟའ་པ་སངས་བར་ཉིན་གྲངས་ལྔའི་རིང་འཚོགས་ཀྱི་ཡོད་པ་རེད། ཐེངས་འདིའི་ཐབས་ཇུས་དང་བོད་དོན་ཞུ་སྐུལ་གནང་ཕྱོགས་ཀྱི་ཚོགས་འདུ་འདིའི་ཐོག་ལ་གཙོ་བོར་རྒྱ་གར་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་གཙོས་པའི་གྲོས་ཚོགས་འཐུས་མི་རྣམས་དང་ཕན་ཚུན་བསམ་ཚུལ་བརྗེ་རེས་ཀྱི་ལས་རིམ་དང་། རྒྱ་ནག་གི་ཆབ་སྲིད་འགྱུར་འགྲོས་ཀྱིས་རྒྱལ་སྤྱིའི་ནང་ཆབ་སྲིད་ཀྱི་གནས་བབ། རྒྱལ་སྤྱིའི་ནང་རྒྱ་ནག་ཐོག་སྲིད་བྱུས་འཛིན་ཕྱོགས། འཛམ་གླིང་རྒྱལ་ཁབ་ཁག་ནས་བོད་དོན་ཐོག་ལ་སྲིད་བྱུས་འཛིན་སྟངས། བོད་ཀྱི་ལོ་རྒྱུས་ཀྱི་གནས་བབ་དང་ད་ལྟའི་ཆར་བོད་རྒྱའི་དཀའ་རྙོག་སེལ་ཐབས་ཐོག་ལ་དོན་ཕན་ལྡན་པ་ཡོང་ཐབས། ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་དང་ལྷག་པར་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་གནང་ཕྱོགས། མང་གཙོའི་ལྟ་གྲུབ་གཞིར་བཟུང་ཚགས་ཚུད་གོང་མཐོར་གཏོང་ཐབས་སོགས་དང་འབྲེལ་བའི་ཚོགས་འདུ་འཚོགས་ཀྱི་ཡོད་པ་རེད། ཁ་ཉིན་རེས་གཟའ་མིག་དམར་ཉིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནས། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་ཞི་ཅིན་ཕིང་གིས་འདས་པའི་ལོ་10འི་ནང་བོད་ཐོག་དམ་དྲག་ཇེ་ཆེར་བཏང་བའི་སྙན་ཐོ་གསར་པ་ཞིག་འདོན་སྤེལ་གནང་ཡོད་པ་རེད། སྙན་ཐོ་དེའི་ནང་སྲིད་འཛིན་ཞི་ཅིན་ཕིང་གི་འགོ་ཁྲིད་འོག་འདས་པའི་ལོ་10འི་ནང་བོད་ཐོག་སྔར་ལྷག་དམ་དྲག་དང་འཆར་གཞི་དང་ལྡན་པའི་སྒོ་ནས་བོད་མི་རིགས་ཀྱི་ངོ་བོ་དེ་བཞིན་ཀྲུང་གོ་ཅན་དུ་བསྒྱུར་རྒྱུའི་སྲིད་བྱུས་རིམ་པར་སྤེལ་ཡོད་སྐོར་གསལ་སྟོན་དང་སྦྲགས། བྱེད་བབ་འདི་དག་རྐྱེན་པས་རྒྱ་ནག་གི་འགོ་ཁྲིད་རིམ་པའི་ཁྲོད་ནས་ཞི་ཅིན་ཕིང་ནི་གདུག་རྩུབ་ཅན་གྱི་འགོ་ཁྲིད་ཞིག་ཡིན་པ་གསལ་ཡོད་པ་རེད། གཞན་ཡང་སྙན་ཐོའི་ནང་ལ་ཞི་ཅིན་ཕིང་གིས་བོད་ནང་དྲག་པོའི་སྲིད་བྱུས་ལག་བསྟར་མཚམས་འཇོག་ཡོང་སླད། རྒྱ་ནག་གཞུང་ལ་བོད་རྒྱ་འབྲེལ་མོལ་བསྐྱར་གསོ་ཡོང་བར་རྒྱལ་སྤྱིའི་སྲིད་གཞུང་ཁག་ནས་གནོན་ཤུགས་སྤྲད་དགོས་པའི་རེ་སྐུལ་ཞུས་འདུག་ལྷག་པར་དུ་སྙན་ཐོའི་ནང་ལ་ཞི་ཅིན་ཕིང་གིས་ཕྱི་ལོ་2013ནས་འདས་པའི་ལོ་10འི་ནང་སྲིད་འཛིན་གྱི་འགོ་ཁྲིད་འོག་ས་མཚམས་སུ་དམ་དྲག་ཤུགས་ཆེའི་དབང་གིས་ལོ་རེ་བཞིན་བོད་ནས་བྲོས་བྱོལ་ཐུབ་པའི་བོད་མི་གྲངས་འབོར་དེ་བཞིན་ཇེ་ཉུང་དུ་འགྲོ་བཞིན་ཡོད་པར། ཕྱི་ལོ་2022ལོར་བོད་ནས་བོད་མི་ལྔ་མ་གཏོགས་བྲོས་བྱོལ་ཐུབ་མེད་པ་དང་། བོད་ནང་གློག་རྡུལ་ངོ་རྟགས་རྩད་གཅོད་དང་ངོ་རིས་ངོས་འཛིན། རིགས་རྫས་བསྡུ་ལེན་གྱིས་བོད་མིའི་འགྲོ་འདུག་སྤྱོད་གསུམ་ལ་དམ་དྲག་ཤུགས་ཆེ་བྱས་པ། བོད་པའི་སློབ་ཕྲུག་ས་ཡ་1ལྷག་སྲིད་གཞུང་གིས་ཆེད་འཛུགས་བྱས་པའི་གཏན་འཇགས་སློབ་གྲྭ་ཁག་གི་ནང་ལ་སློབ་འཇུག་བྱས་ཏེ། བོད་མི་རིགས་ཀྱི་ངོ་བོ་རྩ་བརླག་གཏོང་ཐབས་བྱེད་བཞིན་པ་སོགས་གསལ་སྟོན་གནང་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་བོད་རྒྱ་དབྱིན་གསུམ་གྱི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།